ལོ། འབྲུ་ཆར་དེ་ཅི་ཞིག་རྟོག་པ་གཅིག་ཏུ་ངེས་པའི་ཚད་མ་སྔོན་དུ་སོང་བའི་ཁྱབ་པ་གཏན་མ་གྲུབ། རྟོག་པ་གཅིག་ཏུ་ངེས་པའི་ཚད་མ་སྔོན་དུ་སོང་བའི་ཁྱབ་པ་གཏན་མ་གྲུབ། གཏན་མ་གྲུབ། དེ་ནི་ཕྱི་རྒོལ་ལ་དབང་རྣོན་གཅིག་ཡོད་ཕྱིར། ཨོ། མ་ཡིན་པར་ཐལ། བྱས་པ་མི་རྟག་པ་ལ་ཁོ་ན་ལ་ཡོད་པར་ངེས་པ་དང་རྟོག་པ་གཅིག་ཏུ་ངེས་པ་སྔོན་དུ་འགྲོ་དགོས་པར་ཐལ། མ་ནོར་ན་ཅང་མ་ཡིན་པའི་ཕྱིར། སྔོན་དུ་འགྲོ་དགོས་པར་འདོད་མི་མ་ཤེས། མ་མི་ཆགས། མི་ཆགས། ཡིན་པར་ཐལ། ཡིན་པར་ཐལ། ལགས་སོ། རྟོག་པ་གཅིག་ཏུ་ངེས་པ་དང་བྱས་པ་མི་རྟག་པ་ལ་ཁོ་ན་ལ་ཡོད་པར་ངེས་པ་དང་། ཡ་ཚད་མིན་གཉིས་རུ་ཡོད་ཕྱིར། ཁྱབ་པ། སྤྱིར་བཏང་གཉིས་རུ་ཡོད་ཕྱིར་ཁྱབ་པ། ཁྱབ་པ། སྤྱིར་བཏང་གི་རྟོག་པ་དང་སྐད་ཅིག་མ་གཉིས་ལ་ཚད་མིན་གཉིས་རུ་ཡོད་རེད། མ་རེད། ང་ཚོ་ཚད་ལ་ཡོད་མི་མ་ཆོག་རེད། གཉིས་རུ་ཡོད་ཕྱིར། ཡང་མ་རེད། སྤྱིར་བཏང་ཡིན་པར་འདོད། དེ་ནི་གང་དུ་ཡོད། སྐད་ཅིག་མ་དང་མི་རྟག་པ་གཉིས་ལ་གཉིས་རུ་ཡོད་རེད་པ། དེ་ཉིད་ཡིན་པར་ཐལ།